ད་དེ་ཁོང་ཚོང་ཁང་སྐད་གྲགས་ཆེན་པོ་དེ་སླེབས་སོང་ལ་ཡིན། རེཌ་ཀར་པེཊ་སྟེང་དུ་ད་ཁྱང་སི་ཕེབས་མཁན་ཡོད་ན། ཨ་མ་ཞོགས་ཀས་ནས་འདི་ཚ་བོ་ཐུ། ན་ཡོད་འགྲོ། ད་ལྟ་དེ་སེལ་བྲིས་ཤག་ག་རེ་ཡོད་ན་ཁ་ཤས་ངས་ནང་ལོགས་སླེབས་ན་པར་རྒྱག་ར་ན་ཏིས་རྒྱག་གོ་ལོ། དེ་གཅིག་གཟིགས་དང་ཧ་ཡང་སེཊ། 16 18 20་སའིཛ་སྒོར་མོ་40། དཀོན་མཆོག་གསུམ་ད་དེ་ག་འདྲ་ཡིན་ན། ཡིན་ནའི་འདི་འདིར་ཤག Swiss made རེད་ཤག Made in Switzerland མ་རེད་ཤག་ཌི་ཛའིན་དེ་ནས་བྱས། ད་Made in Switzerland གི་ཅ་ལག་དེ་ཚོ་རེད། དེ་རང་རང་ལ་བཟོ་གྲྭ་རང་ལ་བཟོས་རྒྱུ། དེ་ཚོ་རེད། གོང་ཡང་ཆེ་ཡོད་རེད། ད་ང་ཧ་ཡང་གང་འཚོལ་གྱི་ཡོད་ལབ་ན་སེཊ་གཅིག་འཚོལ་གྱི་ཡོད་པ། ཚོ་དཔེ་ཡག་པོ་རེད་ཆེ་ཧ་ཡང་དེ་ཚོ། སེཊ་ལ་འདིར་ཤག་279། འདི་སྐད་ཆ་ཞིག་དྲིས་ཡིན་ད། འདི་ཚོ་ཡག་པོ་རེད། དེ་ནས་ཡར་ལོང་ད་འདི། འདི་གཅིག་ར་བ་ཀེ་ལེ་ཊི་ར། བ་ཀེ་ལེ་ཊི་རེད་ཆེ། ཐབ་གེ་སི་འདི་ག་ལ་བརྒྱབ་ན་མེ་ཆེན་པོ་བཏང་ན་འཕྲོ་བརླག་འགྲོ་ར། མང་ཆེ་ཡང་འདི་སི་ཊིལ་འདི་ལ་དགའ་བྱེད་ཀྱི་འདུག་འོ་འདི་གོང་ཆག་ཤི་སྟེ། འདི་ཤི་གུ་རེ་ཤ་ཆེ། ད་དེ་ཚོ་དེར་རང་བཟོས་སྐོར་དེ་ལོ་སིས། ད་སྐད་གྲགས་ལ་ནི་ཡག་ཤོས་རབ་ཤི་འདིར་དེ། ཌ་བལ་ཝལ་རེད། ད་གྲི་དེ་འདྲའི་ལྕགས་ཡ་ད་ལྕགས་ཤ་དེ་གོང་། འདི་ལ་ག་ཚོད་འདུག་ལབ་ན་འདི་གསུམ་འདི་ལ། སྒོར་མོ་19་དེ་པེ་ཤ་90་རེད་ཤག་འདི་འདྲ་ཞིག་ཡང་བཞི་བྱེད་ངེས་ཆེ། 39་དེ་པེ་ཤ་40། གོང་ག་ཚོད་ནས་བཅག་རྒྱུར་འདུག་ལབ་ན་69། ད་ག་ཚོད་མི་ཡག་པོ་མཐོང་མི་འདུག་འདྲ་མ་འདྲ་སླེབས་ཤག་དེ་ཚོ་ལྕགས་ཤ་ད་དམར་པོ་དེ་ཚོ། འདི་གཉིས་སླེབས་ཡིན་པ། སྒོར་མོ་5་རེད་ཤག་འདི་ཡག་པོ་རེད་ད་འདི། ཡང་ངས་འདི་གཅིག་ལེན་ཡིན་པ། མི་ལྟ་ཡིན་ཁ་སེ་ལེན་ན། ཉི་མ་གྲི་དེ་འདྲ་བསྡད་མི་འདུག་གྲི་གསར་པ་དེ་འདྲ་སླེབས་ཤག་ཆེ། རེཌ་ཀི་རི་སི་ཁ་ཆེ་དེ་འདྲ་སྙིང་རྗེ་མོ་ཀ་ལར། ལྕགས་ར་མང་ཆེ་ལྕགས་ཅ་ལག་གསར་པ་དེ་འདྲ་སླེབས་ཤག་ཁིན་ཏར་ཁི་ཆིན་སྙིང་རྗེ་ལོས་དེ་སྤུ་ཁ་ཆེར། ཁིན་ཏར་ཁི་ཆིན་ཅ་ལག་རེད་འདུག་ཤ་ལ་ནོར་སི་ཊེབ་ཞིག་དེ་སྙིང་རྗེ་ལོས། སྒོར་མོ་17། ཁོ་ཚོ་འདི་བ་ལ་ཨ་རག་འགྲོ་ཤི་ལོ་འདུག་ཁེར་ཤི་ལི། ཕོན་ཌུ་ཟ་དུས། ཨོ་ཐ་རེ་དེ་ཁོང་། སྒོར་མོ་69་ནས་29་བཏང་ཤི། ཡོད་ཁོང་། ད་དེ་ཕོན་ཌུ་སེཊ་ཁོང་ཆ་ཤི། ཚེ་ལོང་འདི་ཡག་པོ་ཆགས་ཤག་དེ་ཨོལ་རའུན་ཌི་ཝོག་ཟེར་བ། སྒོར་མོ་49། 158་ནི་རེད་ད་བའི་ཁོང་ཡག་པོ་ཆགས་ཤག་དེ་སེ་ད། དཔེ་ཡག་པོ་ཐབ་ཚང་མ་འགྲོ་ད་ཧ་ཡང་མང་ཆེ་དུས་སང་ཐབ་ཚང་མ་འགྲོ་འདུག་ཨ། དུས་སང་གི་མོག་གྲོ་ཅིག་ཟེར་དང་མོག་གྲོ་ཡོད་འཇོག་ཚོགས། སའིཛ་ཆུང་བ་ཞིག་འདུག་དེ་སུའན་སི་ཀར་20་སེན་ཊི་མི་ཊར། གོང་ནི་ཆེ་ཞིག་འདུག་ར་སྒོར་མོ་35། ཉི་མ་མོག་གྲོ་བསྡད་མི་འདུག་ཆེ་ད་དུང་གཅིག་ཆུང་བ་དེ། ལོང་ཏང་མཉམ་དུ་འདུག་ར། Oh my god. དེ་དེ་བཟོས་རྒྱུ་མ་རེད། སྒོར་མོ་31། ཧ་ཡང་འདི་ད་so cute. འདི་ཆུང་ཆུང་ཞིག་འདུག་14། ཁྱོད་ཚོ་ཡིད་ཆེས་མ་རེད་དེ་ལ་གོང་གར་འདི་ལ་སྒོར་མོ་9་རེད། 9་ཕྲེང་རེད་ཤག་འདི་འདིར་དེ་ལོ། གྷ་ལཱ་སི་ཊིག་ཁ་ཆེ་ཇ་བཟོས་ལ་ཡག་པོ་ཟེར་ཏེ། ནང་ཡོད་སྤྲོ་སི་ད་དཀོན་མཆོག་གསུམ་དེ་འདྲ་ཆེད་དུ་ཉོས་ཡིན་ཇ་བཟོས། ཆེ་ཞིག་ཉོས་ཡིན་འདི་ཆེ་ཆེ་དེ་ལ་སྒོར་མོ་14། སེན་ཊི་མི་ཊར་18་ལི་ཊར་2་དང་བདུན་འདུག་དེ་འདྲ་གཅིག་ཏུ་ཉོས་ཡིན། ད་ཡིན་ནང་ཡོད་འགྲོ་འདི་ལ། I like this. ད་ངེད་ཀྱི་ཉོ་ཆ་དེ་གཅིག་བསྟན་དགོས། མ་བསྟན་དགོས་ལ་ར་ཞེ་པོ་ཅིག་བསྟན་ཡོད་རེད་ད་གང་ཡོད་མ་རེད་ད་ལོ། ངའི་ཆ་ད་དེ་གཅིག་པ་རེད། ཨོ་པ་རེད། གནམ་གཤིས་དེ་འདྲའི་འཇོག་ཚོགས་འདུག་ཅག་ཆུ་ད་ངས་ད་རང་ཞོགས་ཀས་རྒྱག་ཚད་རྒྱག་ཚར་ཡིན། ཏོག་ཙམ་ཅིག་བྱས་ན་འདི་ནས་ཏོག་ཙམ་ཅིག་རླུང་བུ་བྱུང་གི་འདུག་ད་རང་ངས་འདི་ཆུ་བརྒྱབ་ར། པང་ལེབ་དེ་གཅིག་བཀྲུས་ཡིན། རྐང་པ་བཞག་ས་དེ། འོ་ཚང་མ་རྩ་ལ་འདི་རེ་རེ་བཞག་ཡོད་རེད། འདི་རྐང་ག་རེ། ཉི་མ་པེག་གཅིག་ནང་བཞི་འདུག་སྒོར་མོ་80་ཤིང་རེ་བཞག་ཡས་ད། དངོས་གནས་བྱས་ན་ང་ཨིན་འདྲ་ཏིང་ངེ་ནོ་སོ་ཚང་མ་ལ། ཡིན་ན་ཡང་འདི་གླེན་པ་ཆགས་ན་འདི་ལྟར་ཤོར་བའི་ཉེན་ཁ་ཞིག་ནི་སྐྱོར་ས་ཨ་ནི་ཡང་ཏིང་ཡོད་མ་རེད། དེ་དུས་ཕྱི་ཤ་ནི་ཏག་ཏག་རེད། ཨ་རེ་དེ་ལམ་སང་འབུ་ཅི་བཟོས་སོ་འབུ་ཨིན་འདྲ་ཆུ་པོ་ཆེ། ཁོ་རང་མ་བཏོན་ཡ་ཐབས་ཤེས་བྱེད་དགོས་ད་ཅེས་དེ་བྱེད་ཀྱི་མེད། ཨོ་ཁེ། ཁོ་རྒྱ་དེ་ན་འདི་འདྲ་ལ། ངའི་ཀོ་ཧྥེ་མེ་ཤིན་འདི་སྒང་ལ་ཀབ་དེ་འདྲའི་ཆུང་ཆུང་ཤ་ཚ་པོ་གཉིས་ཡོད། གོང་ཆེན་པོ་གཉིས། ཁ་སང་ཆག་ཤ། སེམས་པ་ཡོད་སྐྱོ་སི། ངས་དེ་འདྲའི་དེ་པོ་ལ་ཕྱི་ལོགས་ལ་བྱིའུ་དེ་འདྲའི་ཆུ་འཐུང་གི་རེད་བསམ་ཆུ་གསར་པ་བླུགས་བཞག་ཡོད་པ། ཀབ་འདི་རོ། ཧེན་ཌི་མེཌ། གོང་ཡོད་ཆེན་པོར་དར་བ། གོ་ར་ཅི་འགྲོ་ནང་ལས་འོང་དུས་དགོང་དག་ད་རིང་ད་ཞེ་ན་ཚ་པོ་ཞིག་བྱས་སོང་ཟེར། གདོང་པ་ལྟར་ཉེ་ཧ་གོ་སི་གཅིག་བཅག་བཞག་ཡ་མེད་ན་གཅིག་འཕྲོ་བརླག་འགྲོ་ཤ་ལ་ཡ་བྱེད་བ། ག་ཅི་སོ་གང་ཞིག་སོ་ལ་མི་ཞིག་ལྟ་ཡི་ར་ཡ་གང་དེ་བ་ལ་མཐོང་ཡ་མི་འདུག་དགོང་དག་དགོང་དག་དགོང་དག་ཟེར་བ་ཨ་ནི། ལ་ད་ལ་ཡི་ཀ་ཡི་ཆགས་སོང་ཟེར་ཀ་ཡི་གཅིག་ལྟར་བ། འདི་ཅི་ཞིག་ག་རེ། འདི་ཏག་ཏག་སེ་ག་ཁེ་ཤ་ལོང་ད་འདི་དེ་ཤ། ཀ་ཡི་གཅིག་འདི་འདི་རེད་བ་པུ་རེ་འདི་ཀ་ཡི་ཁོ་རང་དེ་ཤ་ལོང་ད་འདི་གོ་ཤ། མའི་གོཌ་འདི་དེར་རྩེ་སྙིང་རྗེ་ཆོ་ངའི་ཕེ་ཝ་རིཊ་ཀ་ཡི་རེད། རྟག་པར་འདི་ག་ལ་གཉིས་ཁ་པུར་བཞག་ཡོད་པ་ཆུ་བཏུང་ཆོག་ཆོག་ག་རེ་ཡིན་ནའི་ཡ་ཡོད་ཡག་པོ་ཡོད། ད་ཡ་ཡོད་སེམས་པ་སྐྱོ་ས་ཡིན་ནའི་བྱས་མི་འདུག་ལམ་སང་གཡུག་ཡ་གཅིག་དེ་ད་ངས་ལམ་སང་གཡུག་ཡིན་པ་ད་གོ་རྒྱ་ཡིན་ཁ་ཤ་ལ་གོ་ཡ་གཅིག་འདུག་ཉི་མ་མཐོང་ར་དང་ཏིས་དུས་ཚོད་ཉོབ་ངེས་འདྲ་ཞིག་གི་ད་ཚ་དྲགས་ནས། ཨོ་ཁེ་ད་དང་ཤོས་དེ་གང་བྱེད་དགོས་རེད་ལབ་ན་ཡང་ཚུར་ཤོག་ཕོརཀ་ནས་ཉོ་ཆ་རྒྱག་ཡིན་པ་རེད། ཕོརཀ་ནས་ཉོ་ཆ་རྒྱག་ཡིན་ཆེ་བ་ལེ། དེ་ཞིམ་པོ་རེད། ཚ་པོ་བཟོས་ན་ཊོ་སི་ཊར་བཏང་རོགས། ད་རང་པོ་རིཇ་ཟ་ཡིན་ཁ་སང་བ་རྩམ་པ་ཟ་ཡིན། མའི་སི་ཀིབ་ལི་གཉིས་ཉོས་ཡིན། འདི་ལ་ག་རམ་350་འདུག་ཨ། འདི་ལ་ག་རམ། ག་རམ་500་ཐུབ་ད་འདི་གཉིས། མཉམ་དུ་ལ་མོག་ཤ་བཟོས་ཡ་རེད། མོག་ཤ་བཟོས་ཡ་རེད་ཟེར་དགོས་ད་མོག་མོག་བཟོས་ཡ་ཡིན། འདི་འདུག་ཨ། ཨ་ནི་ཧ་ཡང་ཡོད་ཡོད་ནའོ་འགྲོ་ཞིག་རག་སོང་། འདི་འདིར་སུའིས་མེཌ། ཨ་ཚོ་སུའིས་མེཌ། ཨོ་འདི་ང་ཚོ་དེ་རང་བཟོས་རྒྱུ་རེད། ང་ཚོ་ཡིན་ནི་ཆེ། ཁོང་བཟོ་གྲྭ་རང་བཟོས་ཅ་ལག་སྤུས་དག་ཡོད་ད་འདི། འདི་གོང་དཔེ་ཡག་པོ་ཆགས་ཤར་བ། འདི་ལོང་ད་དེ་ཡག་པོ་རེད། ཚ་པོ་ཆགས་མ་རེད། དཀྱིལ་མ་འདིར་ཧོལ་སྟོང་པ་རེད། ཡིན་ནའི་མི་སེར་ནང་བླུགས་ན་ཆུ་ཐིགས་པ་རྒྱག་གི་རེད་ད་ར། འདི་པོ་ནི་ཆུ་ག་ཟེར་ན་འདི་སྦྱར་ཡོད་མ་རེད་པས། ཡ་ཡོད་ཡག་པོ་སའིཛ་ད་འདི་ང་སྣང་བ་ཡོད་འགྲོ་སུ་ཁ་ཆུ་གུ་ན་ཁ་བཅུ་གོང་ལོགས་ཀར་བཞག་དང་པོ་དེ་རང་ལ་བཟོ་རྒྱུ་རེད། དེ་གི་གོང་འདི་གར་དུ་ལོག་གོ། ཨོ་ཁེ། དང་པོ་དེའི་གོང་དེ་ལ་གོ། ལུ་ཚན་ཁོག་སྟོབས་ལ་སྒོར་མོ། ཧ་ཡང་འདི་ལ་སྒོར་མོ་49་། གོང་བཅའ་རྒྱུ་རོ། 49་ནས་ཨ་ནི། ང་ལ་དེ་དགེ་རྒན་དེ་བརྒྱ་ཆ་སྤྲད་ཟེར་རོ། ངས་ཀྱིས་ཁྱེད་རང་ལ་པར་སེན་ཊི་30། ངའི་པར་སེན་ཊི་དེ་སྤྲད་ཡིན་ས། ཨོ་ཐུགས་རྗེ་གནང་ལ་ཡིན་པ། ལས་རོགས་རྙིང་པ་གཞན་པ་ཚོར་མོས་ཀྱི་པར་སེན་ཊི་དེ་སྤྲད་ཡ་བྱས་སོ། ཨ་ནི་30 60། ཨ་ནི་གཞན་དག་དེ་གིས་སྤྲད་ན་90། ཨ་ནི་བརྒྱ་ཆ་ང་པེ་ཤག་བརྒྱ་ཆ་10་མ་ཞིག་སྤྲད་མི་འདུག་ལ་ག་ཆེན་པ་ཅོག་ལངས་ནས། ངའི་ཁྱོ་གས་ཀྱི་ར་པར་རྒྱག་ན་ཨ་ནི་ད་ཧྥི་རི་རེད་ཤག་ལ་ཡིན་པ། ད་ག་སེ་ཅོག་ལངས་ཡིན། ཨ་ནི་མོ་རང་གིས་བརྒྱ་ཆ་30་དེ་སྤྲད་ནས་དེ་ལ་ད་སྒོར་མོ་14་དེ་པེ་ཤག་70་ཆགས་ཤག་ད་ཁྱེད་རང་ཚོ་རྩིས་རྒྱག་ད། 30་ཚ་ཚ་གྲབས་མ་ཤི་ནས་མི་འདུག་དེ་ལ་ཡ་ཡོད་ཡག་པོ་ད་དེ་ལོང་ལ་སི་ཊིང་། སའིཛ་དེ་རང་མ་ཤི་མི་འདུག་གང་ན་བ་འགྲོ་སི་ལོ་ཡ་དེ་མཐོ་པོ་འདུག་ཅིག་བཟོ་ངན་ནོ་ཉག་ཧོ་ཞེ་ཞིག་འདུག་ཨ་ནི་ཁ་བཅུ་འདི་ལ་སྒོར་མོ་10་རེད་ཤག་ར། བརྒྱ་ཆ་10། བརྒྱ་ཆ་30་སྤྲད་ར། གོང་ནང་ཡོད་འགྲོ་འདུག་འདི་གོང་བཅག་མི་འདུག་འདི་དེ་རང་རེད་ཤག་སྒོར་མོ་10་རང་རེད་ཤག་ཉི་མ་ནས་ཁོ་རང་ཚོའི་རུལ་སི་དེ་རང་རེད། གོང་ལེམ་ད་བཅག་རྒྱུ་ཡིན་ན་བཅག་གི་མ་རེད་ར། རུཤ་མེ་སར་ཨེ་པེ་རི་རུཤ་མེ་སར། མེ་སར་སེཊ་འདི་ལ་སྒོར་མོ་10་རེད་ད། འདི་ལ་ཨོ་འདི་ལ་བརྒྱ་ཆ་30་སྤྲད་ཤག་སྒོར་མོ་3་བཅག་ཤག་སྒོར་མོ་3། ག་མ་འདི་འདི་ཡག་པོ་འདུག་བས། ཨ་ནི། སན་ཏོ་ཀུ་ནའིཕ་འདི་ཡག་པོ་འདུག་གྲི་འདི། དེ་ཐུང་བ་དེ་རེད་ར། ཡ་ཡ་ཡུན་རིང་པོ་མེད་པ་བྱས་དེ་ཐུང་བ་དེ་རེད། སན་ཏོ་ཀུ་ནའིཕ་is good། ང་འདི་ལ་དགའ་པོ་ཡོད་སན་ཏོ་ཀུ་ལ། ཁོག་མེ་སར་ཡ་ཡུན་རིང་པོ་བྱས་དེ་ཉིན་ཁ་སང་ཉི་མ་ངས་མཛུབ་གུ་མ་བཟོས་ས་གཡུག་བཞག་ཉིན། མངོན་འདོད་ཞུ་གང་བྲིས་ནོར་འཁྲུལ་མ་རེད། སོ་སོའི་ནོར་འཁྲུལ་རེད་ཟེར་དེ་སན་ཏོ་ཀུ་ལ་འདི། གཅིག་པར་དེ་གཉིས་རིང་ཐུང་། ཡག་པོ་ཡག་མོ། ད་ཚེ་ཏོག་གི་ཊའིབ་ཞིག་འདུག་འཐུང་ཡག་ཁོ་རང་ཡོད་མ་རེད་ད་ལོ། ཉི་མ་གི་ཚེ་ཏོག་ཞིག་འདུག་དེ་ད་ཀབ་སེ་མེད་པ་བཟོས་ཚར་ཞིག་མི་འདུག ये नहीं है, नहीं मिलेगा ऐसा। ཉི་མ་ར་སྐྱོ་དེ་ཚོ་ཁེ་བཟང་རེད་ཤག་ལ་ཡིན། མང་པོ་སི་ད་ཉི་རྔན་པ་སྤྲད་ཡོད་རེད་དེ་འདྲས། ད་དེ་སྒོར་མོ་ག་རེ་འདུག་ལབ་དགོས། དེ་ད་གོང་ཡག་གྲས་ཅག so lange Vorrat རེད་ས། སྒོར་མོ་5། སྐར་མ་5་ནས་དེ་ལ་ཡང་ཏིས་བཅག་ཤོག་བས་བརྒྱ་ཆ། གཅིག་དེབ་ཤ་50་བཅག་ཤག་ནོ་ཡོད་འགྲོ་ས། ད་དབུ་འདུས་ད་ཞེས་ཁྲི་དེ་འདྲ་འཁྱེར་ན་ཡག་པོ་མ་རེད་ས། ཉེན་ཁ་ཡོད་ས། ཨོ་ཨ་ནི་ཅི་འདྲའི་ཆུང་ཆུང་གཉིས་ཉོས་ཡིན། ད་ག་ས། དེ་བ་བས། Rüstmesser ལ་ཨེ་པེ་རི་སྒོར་མོ་5། སྒོར་མོ་5་ང་སྒོར་མོ་1་དང་ཚ་ས་སི་བཅག་ཤག་ར་པཊ། ཨ་ནི་ཁྱོད་ཚོ་ཆུང་ཆེ་རེད། ཧ་ཡང་དེ་འདྲའི་གོང་ཁེ་པོ་ཆེ་ར། Classic Steel Kasserolle ཟེར་བ། ངས་ཨ་ད་ཚོང་ཁང་ལ་བི་ཌིའོ་རྒྱག་རྒྱུ་ཕྱིར་མཉམ་དུ་བཞག་དགོས་ལོ་དེ་བ་དེ་ལ། ད་ཁྲིད་དགོས་ཡ་དེ་དེ་རང་འདུག་དེ་ལ་ཁ་ལེ་པར་གང་སྦྱར་ངེས་ནོ་ཡིན་ན་འདི་སྦྱར། ཧ་ཡང་ཡ་ཡོད་ཡག་པོ་འདུག་སའི་ཛི་ལ་གི་ད་ཇ་དེ་འདྲ་བཟོས་བྱས་ཡིན། དཔེ་མི་སྲིད་ཡག་པོ་འདུག་ད། ཡུ་བ་དེ་རིང་པོ་རིང་པོ་དེ་འདྲ་མིན་པ་བྱས་རོ། ཡུ་བ་དེ་དཔེ་ཡག་པོ་འདུག་ཚ་པོ་ཡི་མ་ཆགས། ཨ་ནི་གྷ་ལཱ་སི་ཌེ་ཁལ་ལི་ཊར་2་དང་ལི་ཊར་3་མིན་ཙམ་འདུག་གཉིས་དང་དེར་ཞེ་7་ལི་ཊར། པོའིན་ཊི་7་ལི་ཊར་ཁ་བཅོས། ཨ་ནི་ཇ་དེ་འདྲ་བླུགས་བྱས་ན་དེ་འདུག་ཁ་དེ་ཨའུ་སི་གུ་སི་དེ་གོང་ལ་ད་ཁྱོད་ཚོ་ཧང་སང་གི་རེད། Oh my God. ཧ་ཡང་གོང་དེ་འདྲ་ཡོད་རེད། ད་སྒོར་མོ་14་ཤར་བ། 14་ནས་བརྒྱ་ཆ་30་བཅག་ནས་བཞི་དང་པེ་ཤ་20་བཅག་ཤག Oh my goodness. གོང་ག་གེ་ནས་མི་འདུག་ག་གེ། ད་སུ་ཡི་ཆིག་ལ་ད་ཁ་བཅོས་དུ་ལུང་ད་ཡག་ག་ཞིག་འདུག Oh my God. So lange Vorrat རེད་ཤག་ལོ་ཞེ་དྲག་མི་འདུག་འདི་ད་རྐང་ཁ་ཤས་ཤིག་མ་ཞིག་ལྷག་མི་འདུག་འདི་ཕེ་ཆུང་ངོ་དེ་ཡོད་རྒྱབ་ལོགས་རྒྱབ་ལོགས་དེ་ལ། འོ་དེར་ཤ་ལ་ཡིན་ཉེ་ཁོན་གྱི་ཉོ་ཆ་ད་འདི་ཧ་ཡང་ཁ་གཅིག་ཉིས་རྟགས་རྒྱག་བཞག་ཡོད། ཨ་ནི་འདི་ལན་འདི་ལ་སྒུག་ཉོས་རེད་ཆེ། ཨོ་ཁེ། ད་ང་འདི་གའི་གཅིག་ཏུ་སོ་བརྒྱབ། མོག་མོག་བཟོ་ཡ་གི་གྲ་སྒྲིག་བྱས་ཡིན་པ། ད་ལྟ་འདི་ཁྱོད་ཚོ་ལ་ངས་ཐེངས་མ་གཅིག་དྲན་གྱི་འདུག་སྔོན་མ་འདི་སྔོན་ལ་ངས་བརྙན་ཐུང་ད་ག་དུས་ཡིན་ན་གཅིག་ངས་བཟོས་ཡོད་རེད། ཁོང་གིས་ད་ལྟ་ཚོང་ཁང་ལས་ཀ་བྱེད་མཁན་ངོ་ཤེས་པ་གིས་ང་ལ་མོག་གྲོ་ཟུར་དེ་བཞག་འདུག་ལབ་སོང་། ཨ་ནི་ངས་མོག་གྲོ་གཞུག་གུ་ལ་བསྟན་དགོས་ལབ་བྱས་བསྟན་ཡ་བརྗེད་ཤག་ཡ་སྔོན་མ་ཝི་ལོག་བི་ཌིའོ་ཅིག་ནང་ལ་རེད་རོ། ཨ་ནི་གཞུག་གུ་ལ་ཀོ་མེན་ནང་ལ་སུ་གཅིག་བྲིས་མི་འདུག་ར། ཡ་མོག་གྲོ་བསྟན་མ་སོང་ལབ་ནས་མོག་གྲོ་བསྟན་ད་ལབ་ནས་བསྟན་གྱི་ལབ་ནས་བསྟན་མ་སོང་ལབ་ནས་སུ་གཅིག་ལབ་མི་འདུག་ཨ་ནི་ངས་ག་འདྲ་བསམ་སོང་། ཨོ་ཁེ་ད་ཅིག་བྱས་ན་བི་ཌིའོ་འདི་ཚང་མ་ལྟ་ཡོད་མ་རེད། ཡང་མིན་ན་ལྟ་ཡ་རག་ཡོད་མ་རེད་འདྲ་བསམ་སོང་ར། ཨ་ནི་ངོ་ཤེས་པ་གི་སའིཌ་ནས་མེ་སེ་ཇི་སླེབས་སོང་། ཁྱེད་རང་གི་བི་ཌིའོ་ལྟ་ཡིན། མོག་གྲོ་བསྟན་གྱི་རེད་བསམ་སྒུག་དེ་མོག་གྲོ་བསྟན་མ་སོང་ལབ་སོང་ར། ཨ་ནི་ངས་གང་བྱས་ཡིན་པས་མོག་གྲོ་འདི་སའི་ཛི་ཆུང་ཆུང་རེད་ལབ་ཡིན་པ། ཨ་ལས་ནི་སྐུ་མཁྱེན་ཁྱེད་རང་གཞན་དག་ལ་སྐད་བཤད་མེད་ན་ང་ལ་ཅ་ག་ཉར་རོགས་བྱེད་ལབ་སོང་། ད་དེ་མོག་གྲོ་འདི་ཚང་མ་གཅིག་ལ་སྤྲད་ཚར་སོང་ཆེ། ཨ་ནི་ཡ་དེ་འདིར་ཉི་མ་ཐོན་རྙིང་པ་དེ་བཟོས་གོ་མ་ཐག་དུས་སང་རོ། དེ་ཆུང་བ་དེ་རེད། ང་ད་ནམ་རྒྱུན་དེ་22་སའི་ཛི་དེ་བེད་སྤྱོད་གཏོང་གི་ཡོད་བ། ང་ལ་ཁོང་ཚོས་ཨེ་འདྲ་སྤྲད་དེ་མོག་གྲོ་དེ་ཡང་དེ་བཟོ་ལྟ་མ་འདྲ་ཞིག་དེ་མ་འདྲ་ཞིག་ར་འགྲོ་ཡ་ད་འགྲོ་གི་འདུག་ཨ་ནི་དེ་འདྲ་ཞིག་འདུག་མཉམ་དུ་ལ་དེ་སའི་ཛི་དེ་ཨེ་འདྲ་ཁོ་རང་མཉམ་དུ་སྤྲད་བཏང་ང་ལ་གསར་པ། དགེ་རྒན་དང་ལས་རོགས་དང་ཚང་མས་མཉམ་དུ། དེ་ད་དེ་སྟེར་རྫུན་མ་ཚ་བོ་དུ་ཀྲབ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 ་ཤར་བ་ག་ནས་ར་ཡིན་ན་ཁོ་རང་ཚོ་ལ་འདྲེ་མོ་ཤི་ཊར་འདྲ་བོ་འདྲ་ཤར་བ། ངེད་ཀྱི་མཇུག་མ་དེ་ནི་ཨའི་སི་ཀི་རིམ་ཉོས་ཕྱིན་སྐྱེལ་ག་འགྲོ་ཡིན་པ། ད་རིང་ལས་རོགས་ཚོ་ལ་ཡིན་ངས་ཁྱེད་ཚོ་ཨའི་སི་ཀི་རིམ་ཟ་ཚར་བས་ལ་ར་ཨོ་ད་འདི་ལྷག་ཡོད་ཡིན་ན་ཅི། འདིར་ཤ་མོག་གྲོ་འདི། དེ་ད་ཅིག་རེད་ད་ག་ལོར་ད། སྤྲད་ནས་ད་ཡག་པོ་ར་ཡ། ང་བེད་སྤྱོད་མེད་པ་འདི་ལ་ད། འདི་འདྲ་རེད་ད། ཡང་རྫུན་མ་ཡོད་ཚ་པོ་ཡག་མོ་ཡག་མོ་ཐུ། འདི་བཞག་མོག་གྲོ་འདི། ཨ་ནི་འདི་མཉམ་དུ་ད་དུང་གཅིག་འདི་འདུག 22སའི་ཛི་ནམ་རྒྱུན་ང་བེད་སྤྱོད་བཏང་ཡས་ནས་ཞུ་བསྟན་དགོས་ལོ། འདི་ངའི་ཨ་མ་ནོར་འཛུགས་ལ་སྤྲད་ཚར་ཡིན་པ། 22རྐང་གཅིག་འདི། འདི་ད་གོ་ལ་སི་ཕར་སྤྲད་ཚར་རེད། དེ་བྱས་འདི་དགོས་ངེས་ཡོད་ན་ངས་སྤྲད་དགོས། ཡིན་ན་ཡང་ནང་ལེན་ག་ཡོང་གི་རེད་ད། སྐྱེལ་ག་ཡོང་མ་རེད་ད་ཆ། འདི་ག་ནས་མི་ཚང་མ་དུས་སང་བི་ཛི་བི་ཛི་རོ་ཡ། ཡང་དྲང་པོ་བཤད་ད་ལྟ་ནས་ར་དེ་དེ་ཡག་པོ་མི་འདུག་གཡས་གང་དེ་ཁ་རྣོ་པོ་འགྲོ་ཞིག་འདུག་ལག་པ་གཟབ་གཟབ་བྱེད་དགོས་འདུག་རྐང་གཅིག་རང་གཅིག་འདུག་སའི་ཛི་ཕལ་ཆེར་22ཡིན་ཟེར། གང་ལ་འདུག་པ་སི་ཊ་པོ་ཊི་ཟེར་བ་སའི་ཛི། ཡི་གེ་དེ་གོ་ཚོད་མི་འདུག་རྒྱ་ཡིག་ཏུ་བྲིས་ཤག་ཕལ་ཆེར་22རེད་ཤག 22། ཨོ་24རེད་ཤག་བས། བབ་རེད། འོ་དེ་འདྲ་ཤག་འདི་ལྷག་ཡོད། འདི་གོ་ལ་ན་ངས་སྤྲད་གོ། སའི་ཛི་24། ང་ཚོ་22བེད་སྤྱོད་གཏོང་དགོས་ར། ངས་22འདི་གཅིག་བསྟན་དགོས་ལོ། ད་འདི་དཔེ་ཐག་གཅོད་ཚར་ར། འདི་ཕར་ལོགས་ཀ་བཞག་ར། འདི་དེ་བཞག་གོ། ཅ་ལག་ཞེ་པོ་ཅིག་འདུག་ལེ། ང་མོག་གྲོ་གང་བྱེད་ནས་ཚུར་ལེན་ནི་ལེན་དགོས་ར། ད་རེས་མོག་མོག་བཟོས་ར། ཆུང་བ་དེ་དེ་བཞག་བཞག་ཡོད་པ། མོག་གྲོ་འདི་ལས་ཆེ་དེ་ར་ཁེ་ལ་བར་བཞག་བཞག་ཡོད། མང་བཞག་གི་མེད་ཡོད་ཅག་སེང་གི་ཐུ། ཧེ་ལོ། ཁྱོད་ཚོ་བསྡད་ཡོད་པ་ར། དེ་ནང་ཤོག་པ་ཙི་ཡ་ཡིན་པ། མོག་གྲོ་འདི། སྤུས་དག་དེ་འདྲའི་ཅ་ལག་ཡག་པོ་ད་དེ་འཇམ་པོ། སའི་ཛི་ཡག་པོ། ང་ལས་འདི་ཡིན་མི་22འདི་གང་ལ་འགྲོ་གི་འདུག་ལོ། ང་ལ་ད་འདི་མི་དགོས་ར། འདི་ང་བཞག་ན་འགྲོ་གི་འདུག་འདི་ནི་སྤྲད་དགོས་ལ་ཟ་སུ་ལ་གོ་ནས་སྤྲད་དགོས་ལ། དེ་འདྲ་ཤག་གང་འདི་24བྱས་པ་དེ་22རེད་ཤག་ད་ངས་ཧ་གོ་སོང་ར་དེ། 22སའི་ཛི་གང་ལ་འགྲོ་གི་འདུག་དང་པོ་ལ་ངས་འདི་ལ་སྤྲད་རེད་ད་ལོ། དང་པོ་ལ་ངས་འདི་ལ་ལེན་ག་ཡོང་དགོས་རེད་ད་ལོ། ཡང་དེ་ལ། ཨོ་ཁེ། ཨ་དེ་པ་ཙི་མོག་སྣུམ་བྱུག་ཨོ་ཧོ་ཧོ། ང་མི་ཡལ་སི་ལོ་ར་ག་ལེ་ག་ལེ་བྱེད་ངེས་ར་ལྷོད་ལྷོད་ཕྱིན། ཨོ་ཁེ། དེ་ལོང་ད་དོ། ཡིན་ནས་དེ་ཡང་མོ་ཡང་བསྐྱར་དུ་དེ་ལོ། ཨེ་འདྲ་ཏྲབ་ཏྲབ། किसको चाहिए बोलना प्लीज़। ཆར་པ་མ་བརྒྱབ་སྔོན་ནས་ཚ་བ་ད་དུང་འདི་འདུག་འདི་སི་རིང་ག་གྲང་གློག་བཅུག་བཞག་ཡིན་པ། ངེད་ཀྱི་མོག་ཤ་དེ། དྲི་མ་ད་ཞིམ་པོ་ཞེ་པོ་ཅིག་ཁ་བ་ད། ད་སྐད་ཡོད་རེད་ད་རྐུབ་བཀྱག་དེ་ལ། ཆར་པ་རྒྱག་རེད་ས། པ་ཡག་གྲས་ཆགས་ཤག་ད་རེས་གནང་ཡོད་འགྲོ། མཚམས་མཚམས་པ་འདི་འདི་བྱེད་ཀྱི་འདུག་སྐྲག་པོ་འགྲོ་བྱེད། བཞེས་མོག་བཟོས་ཀྱི་ཡོད་དེ་རིང་ལགས། སུབ་དེ་ཧ་ལམ་འགྲིག་སོང་ད། ཆུང་ཆུང་དེ་འདྲ་དེ་བ་ལ་15ཙམ་ཤོང་གི་རེད་མོ་ལ། དང་པོ་ང་ཨེ་པལ་པའི་ཟ་ར་ཉིན་གུང་ཨེ་པལ་པའི་ད་ལྟ་འགྲིག་སོང་ལས་ཀྱི་མི་འདུག་ཁ་ལག་དངོས་གནས་ཚ་པོ་ཡག་པོ་ཅིག་ཟ་བ་འདུག་ སུབ་ལ་དེ་འོ་ཕྱིན་ཚར། ད་དུས་ཟ་ཁང་ལ་མར་ཅིག་བཙོས་ཡིན་པ་ནི། འདི་ནི་དེ་སྐྱ་རེད་ཆེ། ཉི་མོ་མོ་ལ་ཚ་སོང་། ཞེ་མོ་ལ། ཨ་ཡོ། དེ་རྩ་བཞི། འདི་གས་བྱས། ཏག་ཏག་རབ་ཆགས་སོང་། འདི་གས་དུག་སོ་ཅིག་བརྒྱབ། ཉི་མ་གཅིག་ལ་དེ་ཐེངས་མ་གསུམ་བཞི་ཅིག་བྱེད་དགོས་འདུག་དེ་ལ། ཚ་ཡ་ཁོ་ར་མི་འདུག་དེ་དབང་འདུས་ག་ཅི་རེད། ཅིག་ལོ་ཡིན་པ་ང་རང་ག་ཅི་རེད། ཀི་རེ་ཛི་རེད་ལ་ཡིན་ཉི་མོ་མོ་ལ། མོག་གྲོ་གཅིག་ཚང་མ་དེ་བ་བླུག་ཡ་ཀྱང་དེ་བ་ལ། ཀྱང་ལ་འགྲིག་ན་འགྲིག་སྙིང་རྗེ་མོ་ཅན་བཞག་བསམ་སོང་ད་ཡོང་མ་སོང་། དེ་བ་ལ། ད་ག་སྐེ་ལུག་ག་ཆུ་སྐེ་མང་དྲགས་ད་ང་ལ་ད། ཡེ། ཚ་པོ་དཔེ་འདུག་ཡོད་ཚ་པོར་ད་ལྟ་རང་བཏོན་སོང་། དེ་འོན་ཏེ་ག་ཅི་རེད་ཆེ། This is my plate, looks like this. ཨ་མ་ག་ཅི་ག་ཡི་འཇོག་འདུག་ལ་ཡིན། ཨོ་ཁེ། མོག་མོག་ད། འདི་ས་ང་ཚོ་ནམ་རྒྱུན་ག་འདྲ་ཟ་གི་ཡོད་འདི་ཟ་ཡ་རེད། ཨ་ར། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཤ་ལག་མཉེས་པོ་གནང་གོ་ཨ་ར་ར། འདི་སྒེའུ་ཁུང་མང་པོ་ཅིག་ར་འདི་ག་སྐྱོ་སྐྱོ་ཆགས་ཤི་མེད། ཝའོ། ད་འདི་སྐོར་ད་དེ་ཁུ་བ་འདི། ག་འདི་མེད་ན་མོག་མོག་ཕ་ལོབ། འདི་བྱེར་བ་ཚ་བ་ཚ་བ་འདུག་འདུག་དེས་ནག་ཁུང་ཆ་ཡང་ཉི་མ་ཞིག་བསྟན་གྱི་འདུག་ཨེ་འདྲ་ཞིག་ན་ཚ་བ་ཚ་བ་ཆགས་འདུག་དེ་ག་ནང་ཚོའི་ཁ་ལག་དེ་ཚ་བོ་བྱས། ཨ་པ་པ། སྤེ་ར་འདྲ་པོ་འདི་གཡུག་འདུག་ཀུན་སྤྱོད་སེམས། ཞེ་ནག་ར་ཞུ་ད་ངའི་མེ་ཏོག་གང་བྱེད་ཀྱི་ན་གང་ཞིག་ཕ་གི། ཕ་གིའི་མེ་ཏོག་ཡོད་རྒྱུ་དེ་ལྟར་རོ། མ་རི་རུ་རུ་ཕྱིན་བསྡད་ཤག་ད་ལབ་ས་དེ་ཆར་པ་སྤྲང་མོ་ཁོ་ར་རྒྱག་སོང་།